དྲ་བརྙན་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་དེང་སྐབས་བོད་ཕྱི་ནང་གཉིས་ཀྱི་ནང་ལ་བོད་ཡིག་དང་དབྱིན་ཇི་རྒྱ་ཡིག་ཐོག་ནས་རྩོམ་བྲིས་མཁན་ག་ལ་གང་འཚམ་མང་པོ་ཡོད་པའི་ཁོངས་ནས། སྐུ་ཞབས་འཇམ་དབྱངས་ནོར་བུ་ལགས་ཡིན་པ་ཡིན་ན་དབྱིན་ཡིག་ཐོག་ནས་རྩོམ་བྲིས་མཁན་རྙིང་ཤོས་དང་ཡང་ཅིག་རྩོམ་མང་ཤོས་བྲིས་མཁན་ཅིག་ཆགས་ཡོད་རེད། ད་ཐོག་མར་ལོ་རབས་60་པ་ནས་ཁོང་གིས་རྩོམ་བྲིས་ཏེ་ཐོག་མར་འགོ་བཙུགས་ནས་ད་འདས་པའི་ལོ་50་ལྷག་གི་རིང་ལ། འཇམ་དབྱངས་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་ཨ་ནི་ཅིག་དམངས་གཙོའི་འཕེལ་རིམ། རང་བཙན་ལངས་ཕྱོགས། ཨ་ནི་དེ་བཞིན་བོད་ཕྱི་ནང་གཉིས་ཀྱི་ཆབ་སྲིད་འགྱུར་འགྲོས་སོགས་ཀྱི་ཐད་ལ་རྩོམ་ཅིག་ད་ག་ལ་གང་འཚམ་མང་པོ་ཅིག་བྲིས་ཡོད་རེད། ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་ལ་རྩོམ་པ་པོ་དང་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་གདན་འདྲེན་ཞུས་ནས། ཁོང་གིས་རྩོམ་འབྲི་གནང་བའི་སྐབས་ལ་ཅིག་དགོངས་པ་བཞེས་ཕྱོགས་དང་ཨ་ནི་ལས་ཀའི་ཉམས་མྱོང་དང་དཀའ་ངལ་སོགས་ཀྱི་ཐད་ལ་གླེང་མོལ་ཞུ་གི་ཡིན། འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ལོ། ཅིག་འདས་པའི་ལོ་40 50་རིང་ལ་འཇམ་དབྱངས་ལགས་ཀྱིས་ཅིག་གནད་དོན་དང་བརྗོད་གཞི་མ་འདྲ་བ་མང་པོའི་ཐོག་ལ་རྩོམ་ག་ལ་གང་འཚམ་མང་པོ་ཅིག་བྲིས་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་འཇམ་དབྱངས་ལགས་ཀྱི་རྩོམ་ཀློག་ནས་འཚར་ལོངས་བྱུང་མཁན་མང་པོ་ཡོད་རེད། ད་ཁ་ཤས་ཀྱིས་ཅིག་འཇམ་དབྱངས་ལགས་ཀྱིས་རྩོམ་བྲིས་པ་ཆ་ཚང་བ་ཅིག་ཧ་ལམ་ཆ་ཚང་བ་ཅིག་ཀློག་ཡིན་གསུང་མཁན་ཅིག་ག་ལ་གང་འཚམ་མང་པོ་ཡོང་གི་འདུག་ཐོག་མར་ད་ཅིག་བཀའ་འདྲི་ཞུ་ཡས་དེ་འཇམ་དབྱངས་ལགས་ཀྱིས་རྩོམ་བྲིས་དེ་ཐོག་མར་ཅིག་འགོ་བཙུགས་སྟངས་ག་འདྲ་བྱས་ནས་འགོ་བཙུགས་ཡོད་ན། ད་ཅིག་སོ་སོ་དུས་རྒྱུན་སོ་སོ་རྩོམ་བྲིས་ལ་དོ་སྣང་དང་དབྱིངས་ཡོད་ནས་ཐོག་མར་འགོ་བཙུགས་པ་ཅིག་བྱུང་ཡོད་ན། ཡང་མིན་ན་སྐབས་དེ་དུས་ཀྱི་གནས་སྟངས་ཀྱི་དབང་གིས་རྩོམ་བྲིས་དགོས་ཡ་ཆགས་པ་ཡིན་ན། ད་ང་རྩོམ་བྲིས་ཡ་དེ་དང་པོ་ངས་དྲང་པོ་ཞུས་པ་ཡིན་ན་ང་ཅིག་ག་ཚོད་རེད་དེ་འདྲས་རྩོམ་ལ་ད་སྙན་ངག་དེ་འདྲས་དབྱིངས་ཡོད་པ་དེ་འདྲས་བྱས་ནས་དེའི་ཐོག་ནས་བྲིས་པ་རྩ་བ་རང་ནས་མེད། ང་སྔན་མ་ནས་ཅིག་ག་ཚོད་རེད་དེ་འདྲས་ཅིག་ག་ཚོད་རེད་སྙན་ངག་བྲིས་མཁན་ད་རྩོམ་བྲིས་མཁན་སུ་བྱེད་འདོད་རྩ་བ་རང་ནས་མེད། ལྟེ་བ་དེ་ང་རའི་སྤུ་གུ་སྒང་ནས་ཅིག་ག་ཚོད་རེད། བློ་མ་གང་འགྲོ་ཡ་དང་ཅིག་བོད་པའི་ཐོག་ཅིག་ཁ་གཏད་འཛིང་ཡ་དང་ད་ལོ་ཆུང་ངས་འདི་རེད་མ་གཏོགས་སེམས་ཤུགས་སྐད་ཅིག་པོ་མ་རེད། འདི་འདྲས་ཅིག་ཡོད་དུས་ད་ཡི་གེ་མ་གང་ལས་ཡི་གེ་མ་མི་མཉམ་པོ་ལོ་ཅིག་ཁ་ཤས་བསྡད། འདི་ནས་གཞུག་གུ་ཧ་ད་བོད་གཞུང་ཞབས་ཕྱི་ཞུས་བྱེད་དུས་ཅིག་གནས་ཚུལ་ཅིག་ག་རེ་སླེབས་སོང་། གཞུག་གུ་ང་རང་ཚོ་དམག་རྒྱབ་པའི་མེད་པའི་གནས་ཚུལ་ཆེད་དུ་འཛམ་བུ་གླིང་ནང་ལ་བོད་པའི་ཐོག་ལ་ཅིག་ག་ཚོད་རེད་སྐྱོན་བརྗོད་མང་པོ་ཅིག་འདི་ནང་ནས་མའོ་ཙེ་ཏུང་ལ་ཨ་ས་ཡོད་པའི་སྒང་དེ་རེད། འཛམ་བུ་གླིང་གི་དེ་དུས་མང་པོ་ཅིག་བོད་པའི་ཐོག་སྐྱོན་བརྗོད་མང་པོ་ཞིག་བྲིས། བོད་པའི་ཐོག་སྡུག་རུས་གཉན་ཚད་ཅིག་མ་དྲང་ཞིབ་འབྲི་བྲིས་ཡོང་དུས། ད་དེ་ལ་ཁ་གཏད་བཅག་ཡ་སོགས་ཅིག་སོ་སོས་ཅིག་ག་སོ་ར་ཨ་ལན་རྒྱབ་པ་ཡི་གེ་མན་ཆད་ནས་ཅིག་བྲིས་ཡ་སོགས་ཅིག་ཐབས་ཤེས་བྱེད་དུས་བྲིས་ཁག་པོ་ཞེ་པོ་ཅིག་འདུག་སོ་སོས་ཨིན་ཇི་ཤེས་ཀྱི་ཡོད་ནས། བྱས་ཙང་ད་འདི་གཞི་ནས་ཅིག་ཚོར་བ་ཞིག་ལས་རྩོམ་ཟེར་མཁན་འདི་ལས་སླ་པོ་མིན་པ་ཅིག་ཨིན་ཇི་ཤེས་པ་ཙམ་གྱིས་འགྲིག་གི་མེད་པ་ཅིག་འདི་ནས་ང་རང་དང་དོད་བྱས་ནས་ཨེ་ནི་ཅིག་ཕྱི་རྒྱལ་གྱི་རྩོམ་པ་པོ་འདི་ངས་ནི་ང་དེབ་ལྟ་ཀློག་ཡག་སྐྱིད་པོ་ཞེ་པོ་ཅིག་ཡོད། རྩོམ་པ་པོ་དེ་ཚོ་ཀློག་ད་དེའི་ནང་ནས་ཕྱི་རྒྱལ་གྱི་ད་ཆབ་སྲིད་ཐོག་ལ་ཨིན་ཇི་ལྗགས་རྩོམ་གནང་མཁན་ཇོརྗ་ཨོ་ཝེལ་ཟེར་མཁན་དཔེ་མ་སྲིད་ཅིག་མཁས་པ་ཅིག་ཡོད་རེད། དེ་ནས་རྒྱ་ནག་གི་ད་ལུའུ་ཤུན་ཟེར་མཁན་ད་སྔས་མ་ད་རྒྱ་ནག་སྤྱི་ཚོགས་རྙིང་པའི་སྐབས་ལ་ཡིན་ནའི་རེད། ཨེ་ནི་གཞུག་གུ་གོ་མིན་ཏང་ད་སྐབས་ལ་ཞེ་དྲག་རྩོམ་ཚ་པོ་དེ་འདྲ་བྲིས་གནང་མཁན་ཅིག་རེད། བྱས་ཙང་ཁོང་ཚོའི་ཅིག་ག་ཚོད་རེད་རྩོམ་དེ་ཚོ་ཀློག་དེ་ཚོ་ནས་ཨེ་ནི་ང་ཚོ་ཟུར་མིག་དཔེ་རུ་ཕྱིན་ལེན་བྱས་ང་རང་བོད་པའི་ནང་ལ་རྩོམ་འབྲི་བྲིས་ཡག་དེ། འདི་སྔོན་ནས་ད་གཏམ་བརྗོད་རུ་འདྲ་ད་འདི་འདྲ་མང་པོ་བྲིས་ཡོད། ང་ཟློས་གར་དོན་དག་ལ་ད་བྱས་ན་སྲིད་དོན་རང་དོན་དག་ལ་71 72་དུ་བ་ནས་ཨེ་ནི་འགོ་བཙུགས། ཨེ་ནི་ཅིག་ཆབ་སྲིད་ཀྱི་ཐོག་ལ་ག་ཚོད་རེད། ད་འདི་ཚགས་པར་རྒྱབ་མཁན་གྱི་ཇར་ནལ་ལི་ཛམ་སོགས་འདི་མིན་པ་བྱས། ད་རྩོམ་རང་གི་དབྱིངས་བྱས་བྱས་འདིའི་ཐོག་ལ་ད་ཅིག་ག་ཚོད་རེད། ད་སྐབས་ཚུལ་གནས་ཚུལ་གཅིག་པོ་མིན་པ་བྱས་ཏེ་གཏིང་ཟབ་ཅིག་བྲིས་ཡ་ཅིག་གི་ང་རས་འགོ་བཙུགས། འདས་པའི་ལོ་ད་ཅིག་50 40 ཞེ་གྲངས་ནང་ལ་ཅིག་འཇམ་དབྱངས་ལགས་ཀྱིས་རྩོམ་ད་མང་པོ་ཞེ་པོ་ཅིག་བྲིས་གནང་ཡོད་རེད། ད་རྩོམ་བྲིས་པ་མང་པོ་ཅིག་ནང་ནས་སོ་སོ་སྒེར་གྱི་ཡང་ཅིག་དགའ་མོས་ཆེ་ཤོས་བྱེད་སའི་རྩོམ་དེ་འདྲ་ཡོད་པས། ད་དཔེར་ན་ཆ་བཞག་ན་རྩོམ་དེ་དྲན་པའི་སྐབས་ལ་སྐབས་དེ་དུས་ཀྱི་ཅིག་ལོ་རྒྱུས་དང་མི་སྣ་དང་ས་ཆ་དང་ཚང་མ་དྲན་ཡོང་ངེས་བཟོ་འདྲ་དེ་འདྲ་རྩོམ་དེ་འདྲ་ཡོད་པས་འཇམ་དབྱངས་ལགས། རྩོམ་གང་གའི་ནང་འདི་ནས་ལེགས་ལེགས་རུ་བརྗོད། ང་རའི་རྩོམ་དེ་ཚོ་སྲིད་དོན་ཐོག་ལ་འདི་སྐབས་ཀྱི་གནས་ཚུལ་འདི་ཁོ་ཐོག་བྲིས་པ་ནས་ང་རའི་ད་ཅིག་ཡིན་གཅིག་མིན་གཅིག་བོད་རང་གི་ཅིག་གནའ་སྔ་མོའི་ཁྱད་ཆོས་རེད། གནའ་སྔ་མོའི་ལོ་རྒྱུས་རེད། ང་རང་ཚོའི་ལུགས་སྲོལ་སུ་འདྲ་ད་འདི་འདྲའི་ཐོག་མང་པོ་ཞིག་བྲིས་ཀྱི་ཡོད་ངས། འདི་པར་རུ་དེ་སྤྲད་རྗེས་ཁོ་ར་ཁོ་ར་ཅིག་ག་ཚོད་མི་ཚོས་དང་པོ་རང་སྲིད་དོན་ཐོག་དོ་སྣང་ཡོད་མཁན་ཅིག་ཞིབ་མོ་འདྲ་མེད་ནས་བདག་ཀློག་རྗེས་འདི་ནས་ག་ལེ་ག་ལེ་ག་ལེ་ངས་ད་ཨེ་འདྲ་ལྟ་བ་ཐོག་སྐད་ཆ་བཤད་པ་འདི་ཚོ་གང་ག་བྲོ་བ་རྙེད་ཡ་སུ་འདྲ། ད་དཔེ་བཞག་ན་ངས་བོད་ཀྱི་ད་རྩམ་པའི་སྐོར་ལ་རྩོམ་ཅིག་ཡོད། ད་འདི་ང་རང་དགའ་པོ་ཞེ་དྲག་ཡོད། མི་ཚོས་མཉེས་པོ་ཞེ་དྲག་གནང་གི། འདི་ནས་ད་ཅིག་ལོ་གསར་ཁ་ཟས་བཀྲག་སྟངས་དང་འདི་ཚོའི་ཐོག་ལ་ཡིན། བོད་པའི་སྤྱི་ཚོགས་རྙིང་པའི་སྐབས་ལ་ང་རང་ཚོའི་ཅིག་ག་ཚོད་རེད། ཁོར་ཡུག་ཐོག་ཅིག་སྡེ་པ་གཞུང་རང་ཐོག་ནས་བདག་པོ་སྐྱོན་པ་དང་ཁྲིམས་ཡིག་འདི་བཟོས་ན་འདི་ཚོ་སྐོར་བྲིས། འདི་ཚོ་བོད་ནས་ད་ཞེ་དྲག་དགའ་པོ་བྱེད་ཀྱི་པ་དེ་ང་ལ་ཅིག་ག་ཚོད་རེད། ཅིག་འདིའི་ཐོག་ལ་ཅིག་མི་ཚོས་ཡི་གེ་བྲིས་མང་པོ་བྱེད་ཀྱི། འདི་ནས་ངས་ཅིག་ལྟེ་བ་ཅིག་ང་རང་ཅིག་ག་ཚོད་རེད། ད་ཏིག་བྲིས་ཡ་དེ་ལ་འདི་ག་ད་དགའ་པོ་མི་འདུག་བྱས་ན་ད་མ་བྲིས་ཀ་མེད་སོ་ཅིག་ཕྱི་རྒྱལ་གྱི་མཁས་པ་ཁ་ཤས་ཅིག་གིས་རྒྱ་མིའི་རྒྱུག་ཁྱི་ཐོན་བྱས་བོད་པའི་ཐོག་ལ་སྡུག་རུས་ཉན་ཚ་བྲིས་གནང་ཡ་ཅོག་བོད་པའི་རྒྱལ་རབས་ཡིན་ནའི་སྤོར་ཅོག་ཀློག་བྱས་བྲིས་གནང་ཡ། བོད་པའི་ང་རང་ཚོའི་གོམས་གཤིས་ནང་ལ་སྐྱོན་རུ་ཏོག་ཙམ་ཏོག་ཙམ་ཡོད་པ་འདི་དཔེ་ཆེན་པོ་བཟོས་བྱས་ཨ་ནི་འུར་བརྒྱབ་ནས་དེབ་བཏོན་གནང་ཡ་འདི་འདྲས། འདི་ཚོ་ལ་ངས་ད་ང་ཚོ་དཔེ་བཞག་ན་ང་ཚོ་Professor Mel Goldstein ཟེར་མཁན་ཅིག་ཡོད་རེད། ཨ་ནི་འདི་ང་ཚོ་Professor ཅིག་ང་ཚོ་Tom Grunfeld ཟེར་མཁན་ཅིག་ཡོད་རེད། དེ་འདྲས་ཁ་ཤས་འདི་ཚོ་གང་ག་ལ་ངས་ཅིག་ཁོང་ཚོའི་རྩོམ་འདི་ཚོ་ལ་ད་ཡང་ཅིག་ག་སོ་རེད། སྡུག་རུས་ཉན་ཚ་འདི་ད་མར་དག་སོ་འདྲས་མ་བྲིས་བྱས། ཁོ་རང་ཚོའི་རྩོམ་འདིའི་སྐྱོན་ག་རེ་ཡོད་པ་དེ་ཚོ་གང་ག་ཅིག་ངས་མ་གསལ་པོ་སྟོན་བྱས། ད་འདི་ང་ཞེ་དྲག་སྤོབས་པ་ཡོད། བོད་པ་ཚོས་བོད་ནང་ལ་ཡིན་ནའི་ད་ག་རང་ངའི་རྩོམ་གཅིག་ད་Goldstein ཐོག་Professor Goldstein ཐོག་བྲིས་པ་འདིའི་ཐོག་ལ་website རང་གཅིག་སྒང་བཙུགས་བྱས་ཁོང་ཚོས་ཕ་གིར་འདིའི་ཐོག་ལ་གྲོས་གླེང་ཞིག་ད་གནང་བྱས་ཁོང་ཚོ་མང་པོ་ཅིག་མཉེས་པོ་ཞེ་དྲག་བྱུང་ཤག་འཇམ་དབྱངས་ལགས་ཀྱིས་རྩོམ་བྲིས་པ་ཁག་ལ་རྩོམ་མང་ང་ཅིག་འཇམ་དབྱངས་ལགས་ཀྱི་ཟིན་བྲིས་དང་ཨ་ནི་དྲ་རྒྱ་ཁག་ནང་ལོགས་ལ་ཐོན་ཡོང་གི་རེད། ད་དེང་སང་ཡིན་པ་ན་འཇམ་དབྱངས་ལགས་ཀྱིས་རྩོམ་བྲིས་ཚར་ལོང་མེད། འཇམ་དབྱངས་ལགས་ཀྱི་རྩོམ་མང་པོ་ཅིག་དབྱིན་ཇི་དང་བོད་ཡིག་དང་ཅིག་རྒྱ་ཡིག་ཐོག་ལ་ཐོན་ཡོང་གི་འདུག་སོང་ཙང་ད་ཅིག་ང་ཚོས་དོ་སྣང་ཅིག་བྱས་པ་ཡིན་ན་འཇམ་དབྱངས་ལགས་ཀྱི་རྩོམ་ལ་ཀློག་མཁན་རིགས་མ་འདྲ་བ་གསུམ་འདྲ་བོ་ཅིག་དོ་སྣང་ཡོང་གི་འདུག་ད་རིགས་གཅིག་གིས་ད་ལྟ་འཇམ་དབྱངས་ལགས་གོང་ལ་གསུངས་པ་ནང་བཞིན་ཅིག་མཐའ་གཅིག་ཏུ་ནས་འཇམ་དབྱངས་ལགས་ཀྱིས་གསུངས་པ་དང་འཇམ་དབྱངས་ལགས་ཀྱི་ཅིག་རྩོམ་གྱི་ནང་དོན་བརྗོད་གཞི་ཁག་ནང་ལ་བརྗོད་གཞི་ཁག་ལ་མཐའ་གཅིག་ཏུ་ནས་རྒྱབ་སྐྱོར་མོས་མཐུན་བྱེད་མཁན་རིགས་གཅིག་ཡོང་གི་འདུག་རིགས་གཉིས་པ་དེ་གིས་ད་ཅིག་འཇམ་དབྱངས་ལགས་ལ་མཐའ་གཅིག་ཏུ་ནས་ཡང་དགག་པ་དང་ཅིག་རྒྱབ་སྐྱོར་མ་བྱེད་མཁན་མོས་མཐུན་མ་བྱེད་མཁན་རིགས་གཅིག་རིགས་གསུམ་པ་དེ་གིས་འཇམ་དབྱངས་ལགས་ཀྱི་རྩོམ་གྱི་ནང་དོན་ཁ་ཤས་ལ་རྒྱབ་སྐྱོར་དང་ཁ་ཤས་ལ་མོས་མཐུན་མ་བྱེད་མཁན་རིགས་གཅིག་ཡོང་གི་འདུག་ད་འདི་ནས་འཇམ་དབྱངས་ལགས་ཀྱིས་འདི་ཅིག་གསུངས་དང་། རིགས་གཉིས་པ་དེ་ལ་ད་ག་དུས་ཡིན་ནའི་འཇམ་དབྱངས་ལགས་ཀྱིས་རྩོམ་བྲིས་པའི་སྐབས་ལ་དགག་པ་དང་མོས་མཐུན་མ་བྱེད་མཁན་རིགས་ལ་འཇམ་དབྱངས་ལགས་ག་རེ་གསུང་གི་ཡོད་པས། མར་ཁོང་ཚོའི་གྲས་མང་པོ་ཅིག་ལ་ང་ལ་མོས་མཐུན་རྩ་བ་རང་ནས་གནང་དགོས་མ་རེད། རེད་བ་ལོ། ང་རང་ཡིན་ནའི་ངའི་རྩོམ་གྱི་ཧ་ད་སྟོན་ས་འདི་ནང་ལ་ཁོང་ཚོ་ལ་ཕར་ཚུར་ག་ཚོད་བཤད་ཀྱི་ཡིན་ནའི་ངས་རྩ་བ་རང་ནས་བཀག་གི་མེད། མང་ཆེ་གང་ག་ལ་ཕལ་ཆེར་ངས་གོ་སྐབས་སྤྲད་ཀྱི་ཡོད། སྡུག་རུས་ཉན་ཚ་ག་རེ་གསུངས་པ་ཡིན་ནའི་གསུང་བཅུག་གི་ཡོད། འདི་ནང་ནས་ཧ་ད་རྒྱ་མི་འདི་འདྲའི་ཁ་ཤས་ཅིག་གི་བར་དུ་ཡོང་བྱས་འདྲ་མི་འདྲ་བཤད་ཀྱི། ད་ག་ལེ་བྱས་ན་ཁ་ཤས་སྐད་ཆ་ཁྱད་མཚར་ཞེ་པོ་འདི་འདྲ་བཤད་ཀྱི་བསྡད་པ་ཡིན་ན་ཅིག་ག་སོ་རེད། ད་ཚིག་ཁོ་རང་རྦད་ཞེ་པོ་འདྲ་ཅིག་སྐྱོག་བྲོ་པོ་འདྲ་བེད་སྤྱོད་བཏང་ན་ག་ལེ་ག་ལེ་ང་ཚོས་ད་མ་ཕུད་ཀྱི་ཡོད་རེད་མ་གཏོགས་གཞན་དག་ཚོ་གང་གོ་སྐབས་ཕུལ་གི། བྱས་ནས་ངས་ཅིག་ཞུས་ན་ཁོང་ཚོ་ལ། ང་ལ་ཅིག་སྐྱོན་བརྗོད་གནང་གི་ནས་འདི་ནུས་པ་ཡོང་ཡག་དོན་དག་ལ། དོན་དག་རང་གཅིག་པོ་ཐོག་སྐྱོན་བརྗོད་གནང་ན་ཡག་པོ་ཡོད་རེད་བསམ་གི། ཅིག་ངའི་ཧ་ད་ཨ་མ་སྐུ་དྲག་རེད་ཟེར་ཡ་རུམ་འདྲེ་ད་ཨེ་ནས་ཅིག་འདི་འདྲས་སུ་འདྲ་སྐད་ཆ་ཁོ་རང་བཤད་ཀྱི་བསྡད་བྱས་ཨེ་ནས་ཅིག་ག་སོ་རེད། ཅིག་འབྲེལ་བ་མེད་པའི་སྐྱོན་བརྗོད་སུ་འདྲ་གནང་གི་ཞུ་ན། འདི་བོད་པའི་ནང་ལ་ཧ་ད་བར་དུ་ངས་བསམ་ན། སྔས་མ་ཡིན་ནའི་ཅིག་ག་ད་བོད་གཞུང་ལ་སྐྱོན་བརྗོད་ཞུ་མཁན་ད་འདི་འདྲ་ཚོ་འདྲ་བོད་པའི་ནང་མང་པོ་ཡོད་རེད། བྱས་ན་མང་པོ་ཅིག་ནུས་པ་མ་ཐེབས་ཡ་ཅིག་ག་རེ་འདུག་ཟེར་ན། སྐྱོན་བརྗོད་ཞུ་དགོས་ཡ་ཅིག་མིའི་རྒྱུ་མཚན་ཡོད་རེད། འདི་ལ་མ་ཞུ་བ་བྱས་ག་དུས་ད་དྲན་ཚད་གང་ག་སོ་སོ་ཚིག་པ་ཟ་ཡོང་དུས་ཨེ་ནས་ད་ཕལ་ཆེར་སྤུ་གུ་སྐད་ཆ་སོ་འདྲ་སྐྱག་པ་སོ་ཉག་མ་སོ་ཟེར་ཡ་འདི་འདྲས་སོ་འདྲས་ཀྱི་ཅིག་ག་སོ་རེད་ལམ་ཁ་འགྲོ་ཡ་འདི་ངས་བསམ་ན་ཁོ་རང་ཚོ་རང་ལ་སྐྱོན་ཆེན་པོ་ཅིག་སླེབས་ཀྱི་མེད་འགྲོ་བསམ་གི། འཇམ་དབྱངས་ལགས་རྩོམ་པ་པོ་ཅིག་ཡིན་པ་མ་ཟད་ཅིག་ལས་འགུལ་བ་ཅིག་ཆགས་ཀྱི་ཡོད་རེད། ཅིག་ད་ང་ཚོ་དུས་རྒྱུན་ཅིག་རྩོམ་པ་པོ་ཅིག་ཡིན་པ་ཡིན་ན། རྩོམ་ག་དུས་བྲིས་པ་ཡིན་ནའི་ཁོ་དྲང་ཚུགས་ལྡན་པ་ཅིག་དང་ཡང་ཅིག་ཕྱོགས་ལྷུང་མེད་པ་ཅིག་བྲིས་དགོས་ཡ་དེ་རྩོམ་པ་པོ་རང་ངོས་ནས་ཅིག་འབད་བརྩོན་བྱེད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ད་ཡིན་པ་ཡིན་ན་ཡང་ལས་འགུལ་བ་ཅིག་ཡིན་ད་ཡིན་པ་ཡིན་ན་ཁོ་ལས་འགུལ་བ་ཁོ་རང་ལ་ལྟ་གྲུབ་དང་ལངས་ཕྱོགས་ཅིག་ཡོང་གི་རེད། ལངས་ཕྱོགས་དང་ལྟ་གྲུབ་དེ་འགན་སྲུང་བྱེད་ཀྱི་ད་ག་དུས་ཡིན་ནའི་འབད་བརྩོན་དང་ཐབས་ཤེས་གནང་གི་རེད། སོང་ཙང་ཅིག་ད་འཇམ་དབྱངས་ལགས་ལས་འགུལ་བ་དང་རྩོམ་པ་པོ་གཉིས་ཀ་ཆགས་དུས་ཙམ་པ་སྐབས་རེ་ཡང་ཅིག་ལས་ཀའི་ངོ་བོ་གཉིས་བར་ལ་ཅིག་འགལ་ཟླ་རིགས་ཡོང་གི་འདུག་བས། ད་དཔེར་ན་ཆ་བཞག་ན་ལས་འགུལ་བ་ཅིག་འཇམ་དབྱངས་ལགས་ལས་འགུལ་བ་ཅིག་ཡིན་པ་སོང་ཙང་རྩོམ་བྲིས་པའི་སྐབས་ལ་སོ་སོ་སྒེར་ལ་དོགས་པ་རྣམ་རྟོག་དང་ཐེ་ཚོམ་རིགས་ཡོང་གི་འདུག་བས། ཨོ་འདི་ད་ཞེ་དྲག་ཡོང་གི་འདུག་བྱས་ཙང་འདི་ངས་བསམ་ན་གསལ་པོ་བཟོས་ན་ཡག་པོ་མེད་འགྲོ་བསམ་གི། ང་ཧ་ད་བོད་རང་བཙན་ཐོག་ལ་ལས་འགུལ་བ་ཅིག་རེད་པས་ཟེར་ན་རེད། བྱས་ན་ངའི་ལས་ཀ་འདི་ལས་གལ་ཆེ་ཅིག་ང་རའི་ལས་འགུལ་བ་ལྟེ་བ་འདི་ག་རེ་ལས་འགུལ་བ་ཅིག་ན་བདེན་པ་འཕེལ་ཡ་དོན་དག་ལ་ཡིན། ངས་བོད་རང་བཙན་འདིའི་ཐོག་ལ་ཅིག་ག་ཚོད་ཤུགས་ཆེན་པོ་བཤད་ཡ་འདི་ག་ཟེར་ན་གནས་ཚུལ་འདི་བདེན་པ་ཡིན་ཙང་ངས་འདིའི་སྐོར་ལ་ག་ཚོད་ང་རས་ཤུགས་ཆེན་པོ་བཤད་ཡ་ཅིག་རེད། འདི་ནང་ནས་ཡང་བོད་པའི་ཐོག་ལ་མཚམས་མཚམས་ཧམ་པ་ཚ་དྲགས་ནས་ཅིག་ག་ཚོད་རེད། རྒྱལ་རབས་ཐོག་ལ་ཡིན་ནའི་ཅིག་ང་ཚོ་བོད་པའི་ཁ་ཅིག་བཤད་ཡ་ཅིག་ག་རེ་ཟེར་ན། ཨོ་སྔས་མ་ང་ཚོ་རྒྱ་མིའི་འོག་རྩ་བ་རང་ནས་སྔས་མ་ཚུད་ཡོད་མ་རེད། རྒྱལ་རབས་ནང་བལྟས་པ་ཡིན་ན་མན་ཇུ་དང་འདི་ཚོ་གང་གས་བོད་འདི་ང་ཚོའི་འོག་བཅུག་ཡོད་མ་རེད། དཔེ་གུས་ཞབས་ཞུས། ང་ཚོ་གང་བཀྲ་ཤིས་བདེ་ལེགས་ཡོད་རེད། གདོང་དང་བཤད་མཁན་འདི་ཚོ་རྩ་བ་རང་ནས་མ་རེད། མི་རྒྱ་ང་ཚོ་རྒྱ་མིའི་འོག་ཚུད་ཡོད་རེད། བྱས་འདི་ཚོ་གྲས་དེ་ཚོ་ངས་བསམ་རྒྱལ་རབས་ཐོག་ཡིན་ནའི་གནས་ཚུལ་མང་པོ་ཞིག་ཐོག་ཡིན་ནའི་དྲང་པོ་བྱེད་དགོས་པ་དེ་ངས་བསམ་གལ་ཆེན་པོ་ཞེ་པོ་ཞིག་འདུག་བསམ་གི། བྱས་ཙང་ང་རས་ཡང་ད་བོད་རང་བཙན་ཐོག་ཅིག་བཤད་ཡ་དེ་བོད་དངོས་གནས་རང་བཙན་ཐོབ་ཐང་ཡོད་པ་དེ་རྩོད་པ་ཡོད་མ་རེད། ད་འཇམ་དབྱངས་ལགས་ཡང་ཅིག་ནམ་ཞག་རྒྱུན་ལྡན་ཅིག་བོད་མི་ཚོའི་ཁྲོད་ལ་ཅིག་བསམ་ཚུལ་ཡོད་པ་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་གླེང་སློང་བྱེད་ཀྱི་ གནད་དོན་མང་པོ་ཅིག་ཐོག་ལ་དུས་ནས་དུས་སུ་འཇམ་དབྱངས་ལགས་ཀྱིས་ཅིག་རྩོམ་དང་གཏམ་བརྗོད་ཀྱི་ལམ་ནས་ད་ཅིག་འཛེམ་ཟོན་མེད་པའི་ཐོག་ནས་ཅིག་ཡོངས་གྲགས་གླེང་སློང་གནང་གི་ཡོད་རེད། ད་ཅིག་བོད་མི་གཞན་མང་པོ་ཅིག་གིས་གླེང་སློང་བྱེད་མ་ཐུབ་པའི་དང་བྱེད་མ་ཕོད་པའི་གནད་དོན་མང་པོ་ཅིག་ཐོག་ལ་འཇམ་དབྱངས་ལགས་ཀྱིས་ཅིག་ཡོངས་གྲགས་ཀྱི་གླེང་སློང་བྱེད་ལ་འཇམ་དབྱངས་ལགས་སོ་སོ་སྒེར་ལ་ཅིག་བློ་དང་གདེང་ཚོད་དེ་ག་འདྲ་བྱས་ནས་ཡོང་གི་འདུག་ཨོ་ད་ང་རང་ཡང་ད་ཅིག་ཁ་སང་གདེང་ཚོད་ཅིག་ག་རེ་སླེབས་འདུག་ཟེར་ན། གཅིག་དེ་ང་རང་ད་མཐོ་རིམ་སློབ་གྲྭ་སོགས་འདྲ་ཞིབ་འདྲ་ང་ཅིག་ག་གེ་འགྲོ་མ་མྱོང་། སློབ་གྲྭ་འཁྱོལ་ཕྱིན། ད་བྱས་ན་ང་རང་ཡང་ད་དེབ་ཀློག་ཡ་ད་སོ་སོ་སློབ་སྦྱོང་བྱེད་ཡ་ལ་ད་རྒྱུན་ང་རང་དཔེ་རྩ་བ་རང་ནས་ང་ཉི་མ་གཅིག་དུས་ཚོད་འཕྲོ་བརླག་བཏང་མྱོང་མཁན་ཅིག་མེད། ཞེ་པོ་ཅིག་ཉམས་ཞིབ་བྱེད་ཀློག་དགོས་མཁན་ཅིག་ད་རྒྱ་ནག་ཐོག་ལ་ཡིན་ནའི་ང་ད་རྒྱ་ཡིག་ད་ཞེ་པོ་འདྲ་མཁས་པ་མེད། བྱས་ན་རྒྱ་ནག་ཐོག་ལ་ང་ད་དཔེ་མཛོད་ཆེ་ཐག་ཆོད་ཅིག་སྔས་མ་ནས་རྡ་རམ་ས་ལ་ལ་ཡིན་ནའི་ང་ད་རྒྱ་རི་རིན་པོ་ཆེ་ད་དེ་དུས་སྔས་མ་འདི་རེད། ང་རང་ཚོ་བོད་པའི་ཉམས་ཞིབ་ཁང་ཊོ་ར་ཟེར་ཆོག Tibetan Office of Research and Analysis། འདིའི་ནང་ལ་རིན་པོ་ཆེ་རང་ང་ད་རྒྱ་ནག་སྡེ་ཚན་ཐོག་ལ་འགོ་ཁྲིད་བསྐོས་གནང་ཡ་དེ་ག་ས་ང་རྒྱ་ནག་ཐོག་ལ་ཞེ་པོ་ཅིག་གནས་ཚུལ་མང་པོ་ཡོད། འདི་དུས་ང་ད་འདི་ག་དུས་ཡིན་ན་འདི་ཚོ་ཅིག་ག་ས་སོ་སོའི་ཚིག་གཅིག་མ་བྲིས་གོང་ནས་སྔོན་ལ་འདི་ཉམས་ཞིབ་བྱེད་ཡ། གནས་ཚུལ་འདི་ག་འདྲས་ཡོང་གི་འདུག་བདེན་པ་རེད་མ་རེད་བསམ། འདི་ཚོའི་ཐོག་ལ་ཅིག་ཕར་ཚུར་དབྱེ་བ་བཅད་རྗེས་གནས་ཚུལ་དངོས་གནས་ཅིག་ག་ས་བདེན་པ་དང་ཅིག་དྲང་པོ་ཡིན་པ་འདི་ཚོ་མར་ཅིག་སྟོན་བྱས། འདི་ནས་ཨེ་ནི་གཞི་ནས་ཅིག་བསམ་བློ་བཏང་རྗེས་ཨེ་ནི་མར་འདུག་བྲིས་ཡ་ཅིག་འགོ་ཅིག་ང་རང་ད་འདིའི་ཐོག་ལ་སྤོབས་པ་བྱུང་བྱས། འདིའི་གདེང་ཚོད་འཁྱེར་བྱས་ངས་ག་དུས་ཡིན་ནའི་ཅིག་ག་ས་རེད། ང་རང་ད་རྩོམ་འདི་ཚོ་ནང་ལ་ཏན་ཏན་ངས་ད་ཅི་ཞུས་པ་ནང་བཞིན་ནོར་འཁྲུལ་ཆུང་ཆུང་འདི་འདྲ་མང་པོ་ཡོད། བྱས་ནས་ལྟེ་བ་དོན་དག་ཆེ་འདིའི་ཐོག་ལ་རྩ་བ་རང་ནས་ངས་ད་བར་དུ་ཅིག་ག་ས་རེད་ནོར་བཞག་བསམ་ཡ་ཞིག་ངས་རྩ་བ་རང་ནས་མི་འདུག་བྱས་ཙང་འདིའི་ཐོག་ལ་ང་རང་བར་དུ་སྤོབས་པ་ཅིག་སླེབས་ཡ། བྱས་ཙང་ཁ་ཤས་ད་ཁ་སང་ངས་འདིའི་ཐོག་ལ་ཡིན་ནའི་སྔས་མ་ད་ང་རྡ་རམ་ས་ལ་ཡོད་དུས་ང་ཚོ་ཨ་མ་ནེ་མ་ཅང་གི་ནང་ལ་ད་ཚགས་པར་ང་ཚོ་དམངས་གཙོ་ཟེར་མཁན་བཏོན་དུས་ད་བསད་ཀྱི་ཡིན་རྡུང་གི་ཡིན་ཟེར་མཁན་ད་བེད་རྒྱུན་བང་སྒྲིག་ལས་ཁུངས་ནང་རྟག་པར་མི་10་20་ཡོང་བྱས་ཅིག་ཞེ་པོ་ག་ཡིན་ན་བྱེད་ཡ་ཡོད་ཟེར། ག་ཚད་ཅིག་རྫིག་རྫིག་བསྐུལ་མེད་ན་ང་ཚོ་ཉི་མ་གཅིག་ག་སོང་འདི་འདྲ་སྐུམ་གི་ཡོད་མ་རེད། ག་ས་ང་རང་ཚོས་ག་རེ་བྲིས་པ་དེ་ཚོ་གང་ག་བདེན་པ་བྱེད་དང་སྤུས་དག་པོ་སྟོན་ཡ་ཅིག་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། ངས་ད་གའི་སྤོབས་པ་འཁྱེར་བྱས་ཅིག་ག་འདི་འདྲའི་ཐོག་ལ་ཏོག་ཙམ་བློ་ཁོག་ཅིག་མ་བྱས་ན། འདི་ཡང་ངས་ཞུ་ཡ་དེ་ང་གཅིག་པོ་མ་རེད། འདི་འདྲའི་འཛམ་བུ་གླིང་ནང་ལ་ད་བོད་པའི་འདི་ང་ཚོ་གཡུག་བཞག་ན། འཛམ་བུ་གླིང་ནང་ལ་ང་ཚོ་ཚགས་པར་རྒྱབ་མཁན་རེད། རྩོམ་པ་མང་པོ་ཅིག་ལ་རྡུང་གི་ཡིན་ཉེས་ཀྱི་ཡིན་ཟེར་མཁན་ད་མི་མང་ད་ཨེ་ནས་ད་དཔོན་པོ་ནང་ནས་འདི་འདྲའི་དཔེ་ད་ཉིན་ལྟར་རེ་ཅིག་ཡོད་ཡོད་པ་རེད། ལགས་སོ། ད་འཇམ་དབྱངས་ལགས་ཀྱིས་རྩོམ་རིགས་ག་དུས་བྲིས་པ་ཡིན་ནའི་ད་ཅིག་རྩོམ་དེ་སྤྱི་ཚོགས་ཁྲོད་ལ་ཡོངས་གྲགས་ཆགས་པའི་རྗེས་ལ། ཅིག་བོད་པའི་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཡང་བགྲོ་གླེང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། སོང་ཙང་ཅིག་ད་དམངས་གཙོའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཅིག་གཞུང་ལ་སྐྱོན་བརྗོད་བྱས། གཞུང་གི་ཆབ་སྲིད་མི་སྣ་ཨ་ནི་ཅིག་ལས་ཀྱི་སྣེ་མོ་བ་ཚོས་དགོངས་པ་བཞེས་ཕྱོགས་ཕྱག་ལས་གནང་ཕྱོགས་ཚོ་ལ་ཅིག་བགྲོ་གླེང་བྱས་གོ་བསྡུར་བྱས། འདི་ཁོ་ཅིག་ཡང་དམངས་གཙོའི་རྒྱལ་ཁབ་མང་ཆེ་གི་འགྲོ་ལུགས་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྦས་གསང་མེད་པའི་ཐོག་ནས་བགྲོ་གླེང་བྱེད་ཀྱི་ཁོར་ཡུག་དེ་ག་འདྲ་འདྲ་ཅིག་གཟིགས་ཀྱི་འདུག་ཁོར་ཡུག་དེ་ད་དཔེ་མ་སྲིད་སྐྱོ་བོ་རེད། སྐྱོ་བོ་ཡིན་པའི་ཐོག་སྡུག་གནས་ཚུལ་སྡུག་རུ་སྡུག་འགྲོ་གི་འདུག་དཀོན་མཆོག་སྐད་ཆ་དྲང་པོ་ཞུས་ན། ལགས་སོ། ཅིག་སྔས་མ་རུ་བྱས་ནས་ཅིག་ད་ག་སུ་རེད། སྔས་མ་ང་རས་དང་པོ་སྐྱོན་བརྗོད་རེ་བྲིས་བཅུག་དེ་རྒྱལ་བ་རིན་པོ་ཆེ་ད་མཇལ་ཁ་རུ་འདྲ་རག་ཡ་ཡོད་རེད་ཟེར་བར་དུ། སྐུ་མདུན་གྱིས་ངའི་རྩོམ་ཐོག་ལ་ང་ལ་བཀའ་བཀྱོན་གནང་མྱོང་། ཐེངས་མ་གཅིག་གཉིས་ཅིག་ཁྱེད་རང་ངའི་བཀའ་ཤག་ཐོག་ལ་འདི་འདྲ་བྲིས་ནས་ཅིག་འགྲིག་མི་འདུག་ཟེར། ང་ལ་འདི་འདྲ་བཀའ་མོལ་བཀའ་བཀྱོན་གནང་བྱས་ནས་ཅིག་མཇལ་ཡ་རག་གི་ཡོད་རེད་བ། དེ་ཙང་འདི་འདྲའི་གསོལ་འདེབས་ད་བཟང་པོ་རེད་ཅིག་གོ་སྐབས་མི་འདུག་ད་རྩ་བ་རང་ནས། འདིའི་ནང་ནས་ང་ཚོའི་ནང་ལས་ད་ཅིག་ག་སོ་རེད། སྔས་མ་ད་བོད་ནས་བསྐྱར་ཞིབ་དེ་ཡོད་རེད། འདི་ལོ་མེད་ཞེ་དྲག་དྲང་པོ་བྲིས་བྱས་ཕྱིན་གཞུང་རང་འགྲོ་སོང་བཏང་ནས་ངར་བྱས་ནས་ཕ་གིའི་ད་རྩོམ་སྒྲིག་པ་དེ་ལ་རང་དབང་རང་ཤུགས་ཆེན་པོ་ཡོད་རེད། ད་བ་ཚ་ལ་ནས་ཅིག་པད་དེ་ཚོ་བཀག་གནང་ནས། བོད་པའི་ནང་ལ་ད་རྩོམ་བྲིས་ཡ་ད་དེ་ཚོའི་ཐོག་ལ་ཅིག་ག་སོ་རེད། པད་རང་སྒང་ནས་མཁྲེགས་པོ་ཞེ་པོ་ཞིག་གནང་གི་འདུག་ཨ། ད་དེ་དཔེ་མ་སྲིད་པའི་གནས་ཚུལ། ད་ང་རང་ཚོ་ད་བཀའ་དྲིན་ཆེ་ཤོས་དེ་ག་རེ་ཟེར་ན་ཨིན་ཊར་ནེཊ་འདི་བཀའ་དྲིན། ད་དྲ་རྒྱ་གི་བཀའ་དྲིན་གྱིས་ང་ཚོ་ཅིག་མང་པོ་ཞིག་སྟོན་ཐུབ་ཀྱི་ཡོད་རེད་མ་གཏོགས། གཞུང་སྔས་མའི་ད་དེ་འདྲ་སྟོན་ཅིག་གཞུང་འདི་རྩོམ་སྒྲིག་པའི་ཐོག་འདིའི་ཐོག་ལ་ཅིག་ང་ཚོ་དཀའ་ལས་རྒྱབ་དགོས་བྱུང་ན་རྩ་བ་རང་ནས་ཡོང་ཡ་ནི་མ་རེད། ད་འདི་ནས་Radio Free Asia སོགས་འདྲའི་ཐོག་ལ་ཡིན་ནའི་འདི་རྣམ་པ་ཚོ་མཁྱེན་གྱི་རེད། ང་ད་འདི་ཕ་གི་ནང་མཚམས་མཚམས་བལྟས་ཚེ་བཤད་ཡ་ཆོག་ད་དེའི་གོ་སྐབས་དེ་ཚོ་གང་ག་བརླག་ཚར་ད། བྱས་ཙང་ད་དེ་ང་རང་ཚོ་འདི་དངོས་གནས་ང་རང་ཚོས་ཅིག་ག་སོ་རེད། དགོངས་པ་བཞེས་ན། འདི་ན་ནི་བོད་པའི་ནང་ད་ཚགས་པར་རྒྱབ་མཁན་རུ་འདྲ་ད་འདི་འདྲ་ང་ཚོ་དྲ་རྒྱ་སྟོན་མཁན་སུ་འདྲ་མང་པོ་ཡོད། ད་ང་ཚོ་གཅིག་ལས་ག་སོ་རེད། སྔས་མ་བར་དུ་ཅིག་རྒྱལ་བ་རིན་པོ་ཆེ་ལ་ད་ཨིན་ཊར་བིའུ་ཞུ་ཡ་སུ་འདྲ་ང་ཚོ་གོ་སྐབས་རག་གི་མི་འདུག་ཕྱི་རྒྱལ་ཚགས་པར་ཐེབས་ཆག་འདི་འདྲ་ཡིན་ནའི་རེད། རྒྱ་གར་ཚགས་པར་གང་ག་ལ་ཅིག་རྒྱལ་བ་རིན་པོ་ཆེ་མཇལ་བྱས་དྲི་བ་དྲིས་ལན་བྱེད་ཡ་གང་ག་ལ་གོ་སྐབས་ཡོད། ང་ཚོ་བོད་པའི་ཚགས་པར་སྔས་མ་ད་དམངས་གཙོ་འདི་ཐོག་ལ་ང་རང་ད་ཨེ་ཌི་ཊར་བྱེད་དུས་ཐེངས་མང་པོ་ང་ཞུས་པ་རེད། ཡ་སྙན་ཞུ་ཕུལ་བ་རེད། ད་འདི་ཐེངས་མ་གཅིག་སྐུ་མཁྱེན་ང་ཚོར་ཨིན་ཊར་བིའུ་ཞིག་གནང་རོགས་གནང་། རྩ་བ་རང་ནས་རག་མ་སོང་། ད་འདི་ད་རྦད་ཨེ་ནོ་ག་སོ་རེད། སེམས་ཤུགས་ཆག་ཡ་རེད། ང་ཚོ་དམངས་གཙོའི་ཅིག་ག་སོ་རེད་ལམ་ཁ་ལ་རྦད་གནོད་སྐྱེལ་ཡ་སུ་ཆགས་འགྲོ་གི་འདུག་ལགས་སོ། དེ་ཚོ་ཐོག་ནས་གཞུང་གི་སྐུ་ཐུགས་རྗེ་གཟིགས་རོགས་གནང་ཟེར་བྱས་ང་ཚོ་འདི་དགོངས་པ་བཞེས་གནང་དགོས་ཡ་ཅིག་རེད་བསམ་གི། ད་རྩོམ་སྤུས་དག་པོ་ཅིག་བྲིས་ཡས་ཀྱི་འདོད་པ་ཡོད་པ་དང་ཡང་ཅིག་རྩོམ་པ་པོ་གྲགས་ཆེན་པོ་ཅིག་ཆགས་ཡས་ཀྱི་ཅིག་འདོད་པ་ཡོད་པ་ཡིན་ན། ཅིག་ད་མ་མཐའ་ལ་ཆ་རྐྱེན་ག་རེ་ག་རེ་ར་ཅིག་ངེས་པར་དུ་ཚང་དགོས་ཀྱི་རེད། དགོས་ཀྱི་ཡོད་ན་ཅིག་ད་འདི་ཆ་རྐྱེན་དེ་ཚང་བ་ཡིན་ན་རྩོམ་ཆ་ཚང་བ་ཡག་པོ་སྤུས་དག་པོ་ཚད་ལྡན་ཅིག་བྲིས་ཐུབ་པ་རེད། བྲིས་ཐུབ་ཀྱི་རེད་དགོངས་པ་དེ་འདྲ་ཡོད་པས། ཨོ་དེ་ད་ཡོད་དེ་ཡོད་ལོ། ད་ངས་དངོས་གནས་ཅིག་ཞུས་ན་གནད་འགག་ཆེ་ཤོས་དེ་རྩོམ་པ་པོ་ཚོ་ལ་ངས་བསམ་ན་དྲང་བདེན་ཅིག་བྱེད་ཡ་ཆོག་རེད་པ། དྲང་བདེན་རྟག་པར་100%ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། ང་ཚོ་མི་རེད། ང་ཚོ་སྐྱོན་ཡོད་རེད། བྱས་ན་སོ་སོ་ཀུན་སྤྱོད་དེ་དེ་འདྲ་ཅིག་བྱེད་དགོས་བསམ་ཡ་ཅིག་ཡིན་གཅིག་མིན་གཅིག་གནད་འགག་ཆེ་ཤོས་ཅིག་རེད། ང་རང་ཡང་ད་ཅི་ཞུས་པའི་དབྱིན་ཇིའི་རྩོམ་པ་པོ་ཇོརྗ་ཨོ་ཝེལ་ཟེར་མཁན་དེ་གཏིང་ནས་ཅིག་ཁ་ཚོ་ཚིག་རེ་ཀློག་དུས་ཨ་དཀོན་མཆོག་གསུམ་ད་འདི་མི་འདི་དངོས་གནས་འདི་བསམ་བློ་བཏང་ཤག་འདི་དྲང་པོ་རེད་བསམ་ཡ་ཅིག་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་འདི་ནང་ད་ཨུ་རུ་སུ་སྔས་མ་རྩོམ་པ་པོ་ཅིག་ག་ཚོད་རེད། སོལ་ཛེ་ནི་ཙིན་ད་ཁོང་ཚོའི་གྲས་ནོ་བེལ་གཟེངས་རྟགས་དང་ཐོབ་ཡོད་རེད། ཧ་ལས་པ་ཧ་ད་ཁོ་རང་རྩོམ་འདི་ཚོ་གང་ག་ལ་ཧ་ད་ཅིག་ཡིན་ནའི་ཀློག་དུས་བྲོ་བ་སླེབས་ཡ། ད་རྒྱ་ནག་གི་རྩོམ་པ་པོ་དེ་ཚོ་ནང་མང་པོའི་ནང་སྔས་མ་ད་ལུའུ་ཞུན་ཚོ་དེ་ཚོ་གྲས་དངོས་གནས་སྤུས་དག་པོ་རེད། ཅེ་ཉེ་ཆར་གི་ཧ་ད་ཅིག་གཟེངས་རྟགས་ནོ་བེལ་གཟེངས་རྟགས་སྔས་མ་ཧ་ད་རྩོམ་པ་པོ་ཐོག་ལ་རྩོམ་ཐོག་ལ་ཐོབ་མཁན་དེ་ཚོ་གྲས་ད་ག་ས་གས་མི་འདུག་ག་ག་ཡིན་ཟེར་ན་ད་ཅིག་བསྟུན་དགོས་ཡོད་རེད་པ། ཐ་མ་དེ་ཏོག་ཙམ་ཅིག་ག་ཚོད་ཡ་གུང་ཁྲན་ཏང་ལ་བསྟུན་ཨེ་ནི་ཅིག་དྲང་པོར་ཏོག་ཙམ་བཤད་ག་ཅིག་ག་ཅེ་ན་མང་པོ་ཅིག་བཀུམ་དགོས་ཡོད་རེད་པ། མཁས་པོ་བྱས་ནས་ཅེ་ན་རྩ་བ་རང་ནས་ཡོང་ཡག་ཅིག་མ་རེད། ཅེ་ན་ངས་བསམ་ན་བོད་པའི་ནང་ལ་ཡིན་ནའི་ཅིག་ག་ཚོད་རེད། སྤྱིར་བཏང་རྩོམ་པ་པོ་ཅིག་ནས་དེ་ཁ་ཤས་དངོས་གནས་ཡི་གེ་ཡག་པོ་ཡོད་པ་གནས་ཚུལ་མགོ་ཚོས་པ་ད་དེ་འདྲ་མང་པོ་ཡོད་རེད། ཅེ་ན་མང་པོ་ཅིག་བྲིས་གནང་དུས་དེ་ག་ཅིག་བྲོ་བ་མ་སླེབས་ཡ་དེ་ཕར་ཕྱོགས་ནས་རྦད་བློས་བཏང་ནས་དྲང་པོ་བྲིས་ཡ་གི་ཅིག་གི་དེ་ལྟ་བ་ཞིག་མེད་ན་ངས་བསམ་ཡོང་གི་མ་རེད་བསམ་གི། དེ་ནང་ནས་གནད་འགག་ཆེན་པོ་ཅིག་བོད་པའི་ནང་ལས་ངས་དེ་ང་ཚོ་ལྗགས་རྩོམ་གནང་ཡ་དེ་ཐོག་ལ་མང་པོ་ཅིག་དགོངས་པ་ཅིག་ག་རེ་བྱེད་པ་རེད་བསམ་ན་སྒེར་ལ་ཉེ་པོ་རྩ་བ་རང་གནང་ཡ། མ་བྲིས་གོང་ནས་ངས་གནས་ཚུལ་མང་པོ་ཅིག་མགོ་ཚོས་པ་དགོས་རེད། མགོ་ཚོས་ཡ་དང་ད་དཀའ་ལས་རྒྱག་དགོས་རེད། ཉམས་ཞིབ་བྱེད་དགོས་རེད། སོ་སོ་དངུལ་འགྲོ་སོང་བཏང་དགོས་རེད། བུ་ལོན་ལེན་བྱས་ལས་ཀ་བྱས་བྱས་བསྡད་དགོས་རེད། དེབ་ཉོ་དགོས་རེད། ཡིག་ཆ་ཉོ་དགོས་རེད། མང་པོ་ཅིག་སོ་སོས་དཀའ་ལས་བརྒྱབ་ནས་དེབ་འདི་ཚོ་ད་ག་སེ་གཡར་བ་གཅིག་པོ་འགྲིག་ཡོད་མ་རེད། ད་ད་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་རྩོམ་པ་པོ་དང་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་རེད། འཇམ་དབྱངས་ནོར་བུ་ལགས་ཀྱིས་ད་ང་ཚོའི་དྲ་བརྙན་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། འཇམ་དབྱངས་ནོར་བུ་ལགས། བཀའ་དྲིན་ཆེ། ང་ལ་གོ་སྐབས་གནང་དེ་ལོ་བཤད་ཡག་གི། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།